We now move on to the next performance, which is the Yak dance, which you're all waiting for, I know. And this is adapted from the Tibetan opera Lhamo Drowa Sangmo. The yak is one of the most important animals in Tibetan life, providing food, clothing, transport, and livelihood for communities across the Tibetan plateau. In Tibetan culture, the yak holds spiritual significance. Butter made from the milk of the female yak, Dri, is traditionally offered to the Three Jewels and to His Holiness the Dalai Lama as an expression of devotion and gratitude. This lively and colorful dance celebrates the deep bond between the Tibetan people and an animal that has sustained generations of both nomadic and farming communities. Please enjoy the yak dance. ཡ་ཡ་ཨ་ཕ་དྲིན་ཅན། ཡ་ཡ་འབྲོག་མོ་དྲིན་ཅན་ཅི་ད། ད་ཡར་ལོངས་སོང་ང་དགུང་ལོངས་སོང་ཅིག་ནོར་ལས་ལ་ཕར་དགོས་ལེ་རེད་ཡ། ཡ་ཡ་འབྲོག་མོ་དྲིན་ཅན་ཟེར་རྒྱུ་ངོ་མ་རེད་ཡ། ཡར་ལོངས་སོང་ལ་འགྲོ་ལོངས་སོང་ཡ། ནོར་ལས་ལ་ཕབ་དགོས་ལེ་རེད། ད་དུད་འགྲོ་གོ་ག་ན་སོང་ཡིན་ན་ཨ་ཕ་དྲིན་ཅན་ཅིག་འཚོལ་ག་འགྲོ་རོགས་བྱེད་ཡ། ཨོ་ཡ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 ། ད་འབྲོག་མོ་དྲིན་ཅན་གྱིས་ཟེར་རྒྱུ་དེ་ངོ་མ་རེད། ད་ཨ་ཕ་འགྲོ་ན་འགྲོ་དགོས་ལེ་རེད་དེ། ལ་མང་པོ་འཛེག་དགོས་ལེ་སོང་ཙང་ཨ་ཕ་པད་མོ་ཐང་ཐང་འོ་ལེ་མ་རེད། ད་མེ་དྲག་མེ་དྲག་བྱས་ནས་འབྲོག་མོ་དྲིན་ཅན་ར་དྲག་ལེ་རེད་ཡ། ཡ་ཐུ་ཨ་ཕ་ཁག་མེད་ངས་འགྲོ་ཆོག་ཡ་ཁོ་རེ་དུད་འགྲོ། ཨ་ཐུང་བསྟན་པའི་ཉི་མ་དུད་འགྲོ་གོ་ག་ན་སོང་ཡིན་ན། ཡ་ཁོ་རེ་དུད་འགྲོ། ཁོ་རེ་དུད་འགྲོ། འོ་ལགས་སོ་ཨ་མ་དྲིན་ཅན། ཅི་རེད་དེ་ཨ་མ་དྲིན་ཅན། ད་ཁྱོད་ག་ན་སོང་ཡིན། ཨ་བཀའ་ཅུང་སོང་ཟེར་རེད། ད་རྒྱ་གར་ལ་ངའི་སྙིང་སྡུག་མོ་ལ་ཁ་པར་བཏང་བཏང་བཏང་སྐད་ཆ་བཤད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 ་དེ་ནས་གཉིད་ཤོར་དེ་ཨ་མ་དྲིན་ཅན། ཡ་ཡ་ད་ནོར་དེ་ཚོ་ལྷས་ལ་ཕར་ཞོག་ཡ། ནོར་དེ་ཚོ་ལྷས་ལ་ཕར་ཞོག་ཟེར་རེད་ཨེ། ཡ་ཨ་ཕ་དྲིན་ཅན། ཡ་ད་ཨ་མ་དྲིན་ཅན་གྱིས་ཟེར་ཡ་ལ་ད་ནོར་དེ་ཚོ་ལྷས་ལ་ཕར་ཞོག་ནོར་ཆེན་པོ་ཆེན་པོ་རེད་དེ་ཟེར་ལྷས་ལ་ཕར་དགོས་ལེ་ཨེ་རེད། ཡ་ཁྱོད་ཅི་ཟེར། ཨ་མ་འགའ་རེ་རེ་བཤད་དང་ཁྱོད་གཉིས་རེ་གཉིས་རེ་ཉི་མ་ཕྱི་པོ་ཆགས་ན་ཨ་མ་འོ་མ་ཤོར་དགོས་མ་རེད། ཡ་རེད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 ། ཡ་ཁྱོད་མགྱོགས་སུ་རྒྱུགས་ཤིག་གོ་རེད། ཡ་ཡ་ཨ་ཕ་དྲིན་ཅན། འོ་ཡ་ཡ་ཨ་ཕ་དྲིན་ཅན་དེ་ཐོང་ཐོང་སེ་སེ་ཆགས་འདུག་ཡ་ཡ་ཡ་ད་ད་རེད་རེད་རེད། ཡ། ཡ་ག་རེ་ཡ། ཡ་ཁྲ་ཀི་ལ་ཡ་ག་རེ་ཡ། ཡ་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 ཡ། ཡ་ག་རེ་ཡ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 ་ཁྲ་ཀི་ལ་ཡ་ག་རེ་ཡ་ཟེར་ཡ་ཕོ་ཕོ་ཤོ་ཟེར་ར་ར། ཡ་ཡ་ག་རེ་ཡ་ཡ་ཁྲ་ཀི་ལ་ཡ་ག་རེ་ཡ་ཟེར་ཨོ་ཨོ་ཡ་ཡ་ཡ་ག་རེ་ཡ་ཡ་ཁྲ་ཀི་ལ་ཨ་ཡ་ག་རེ་ཡ་ཟེར། ཨ་དཀའ་ཆུ་སོ་ཟེར་ཨ། ལོ་འགྲོ་ལ་ཆག་པ་རྒྱག་ཆོག་ང་མིད་པ་བཀང་དེ་ལས། ཨ་མ་མ་མ་དཀའ་ཆུ་སོ་ཟེར་གནང་ཤེས་དེ་འདྲ་ཅི་ཆོག་རེད་ཡ། ཨ་རོ། ཨ་རོ། ཁོ་རེ་ཁོ་རེ་བཟང་བཟང་ཡིན་ད། ཨ་ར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 ། ཨ་མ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 ་དཀའ་ཆུ་སོ་ཟེར། ཨ་འདྲ་ཉེན་ཁ་ཚ་པོ། ཨ་མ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 ། ད་གཉིད་འདི་འདི་བྱེད་ལེ་རེད། གཉིད་འདི་འདི་ཨ་རོ་ཟ་ཟ་ཟི་ཟི་བྱེད་ན་མ་གཏོགས། ཡ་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 ཨ་ཕ་དྲིན་ཆེ། རོགས་པ་བྱེད་ད། རོགས་པ་བྱེད་ད། ཡ་ཡ་ཅུབ་ཅུབ། ཨ་མ་ཨ། ཨ་ཤི་པ། དཀའ་ཆུ་སོ་ཟེར་རེད། ད་ང་དུད་འགྲོ་ཡིན་ནས་ང་ཤི་པ་རེད་ད། དཀའ་ཆུ་སོ་ངའི་ཀོ་རོ་ཤེས་ཏེ་རྒྱག་ལ་རེད། ཨ་ཆིན་ཆ་ཧུ་ཁུ་རེད་ཟེར་རེད། ཨ་རོ་ཡ་རྫོ་རོ་སོ་རྫོ་རོ། ཡ་ཡ། ཨོ་ཡ་ཤ་ཉ་ཨ་ར་ར་ཨ་ཚ། ཡ་ཨ་ཕ་དྲིན་ཆེ། ད་ས་མི་ན་བསྡད་ཅི་ཅི་ཕྱིར་ཡར་ཤོག་དེ་གློག་ཡག་པོ་འགོ་ཨ་ན་འགོ། དེ་ཡར་ཤོག་ཡར་ཤོག་གདོང་པ་ཐོང་ལེ་རེད། ཡ་ཨ་ཕ་དྲིན་ཆེ་དང་ཨ་མ་དྲིན་ཆེ། ད་ངའི་ནོར་དེ་ཚོ་ལྷས་ལ་ཕ། འདང་རྒྱག་ཁྲ་ཁྲ་ཁྲིག་ཁྲིག་བཟོ་ཚར་ཡིན། འོ་ཡ་ཡ་ད་ཁྱོད་ནོར་ལྷས་ལ་སྤོ་ནས་འདང་རྒྱག་ཁྲ་ཁྲ་ཁྲིག་ཁྲིག་བཟོས་ཚར་ཡོད་ན་བི་ཨིན་དེ་ལ་གྲོགས་ཡག་མོ་ཞིག་རྒྱག་དགོས་ལེ་རེད་ཡ། བི་ཨིན་དེ་ལ་ཅི་བྱེད་དགོས་རེད་ཟེར། གྲོགས་ཡག་མོ་རྒྱག་དགོས་ལེ་རེད། གྲོགས་ཡག་པོ་ཅིག་རྒྱག་དགོས་རེད་ཟེར། ཨོ་གྲོགས་རྒྱག་ནས་ཅི་བྱེད། ཁྱོད་ཅི་ཟེར་རེད། བི་ཨིན་དེ་ལ་གྲོགས་མ་རྒྱག་ན་ཨ་མ་འོ་མ་ཤོག་གོ་རེད། ཡ་ཡ་ཡ། ཨ་མ་ལ་ར་ཁ་རྒྱོབ་ཟེར་ན་ཨ་ཕ་མེ་ཏོག་གོང་དུ་དགུ་འཐུང་གི་རེད། ཨོ་ཡ་ཡ་ད་ཨ་ཕ་ཕྱི་རོ་don't worry, okay. ངས་གདོང་ནོར་དུ་སོ་ཨ་གདོང་རྒྱག་ཟེར་ན་ཧ་གོ་དེ། གདོང་རྒྱག་ལ་རྐང་པ་ལ་ཐོག་པ་གདོང་ཟེར་ཨ་རོ། ཡ་གདོང་རྒྱག་ཁྲ་ཁྲ་ཁྲིག་ཁྲིག་སོ་གོ། ད་ཨ་ཕ་དྲིན་ཆེ་གི་གདོང་ཡག་པོ་ཞིག་མ་བཅག་ན། གལ་སྲིད་ར་ཁ་ཕོ་ཐེ་སོང་ན་གདོང་ལྕག་གཞུས་ན་ཟེར་བ་རེད་ཨ་རོ། ར་ཁ་ཕོ་ཐེ་ན་ཨ་ཕ་གོ་མི་ཐོང་དགུ་ཐོང་དགུ་ཐོང་ལེ་རེད་ཟེར་ཨ་མགོ། ཡ་ཡ་ཡ་སེམས་ཁྲལ་མ་བཟོ་ཨ། ཡ། No tension, no worries ལབ་ཡ་དེ་ཡོ། ད་དབྱིན་ཇི་ལུང་པ་ལ་དབྱིན་ཇི་ཞེ་དྲག་མ་ཆགས་རེད་བ། ཡ། ང་སྦོ་རོ་ཆགས་ར་རེད་ཨ་ཡ། ཨ་རོ་ཤི་ཀ་ཆ་སོ་སེ། ཨ་ཡ། ཡ། ད་ངས་གདོང་རྒྱག་ལེ་ཡིན་ད་ཡག་པོ་ཅིག་ལྟོས་ཤོག་ཨ། ཡ་ཡ། ཡ། ཡ་ཡ། ཨ་ར་ཨ། Oh my God. ཨ་ར་ངའི་རྐང་པ་ཨ་ར། ཨ་ཀ་ཆོ་སོ་ཟེར་ཨ་རོ། I need help. ཨ་རོ། ཀ་ཅོ་སོ། གདོང་ལྕག་འདྲ་ཆག་པ་ཆག་རེད། ཨ་ཡ། ཅི་ཟེར་རེད། ལོ་འགྲོ་ལ་life insurance སྤྲད་རེད་ཟེར་ཨེ་རེད། Ambulance, can you call ambulance, please? ཨ་ཡ་ཡ་ཡ། ཀ་ཅོ་སོ་ཟེར། ཨ་རོ། ངའི་རྐང་པ་ཏག་ཏག་བཟོ་བཟོ། ཨ་ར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 ། Love you. I love you too. ཨ་ཡ་ཡ། ཀ་ཅོ་སོ། ད་ང་དགའ་པོ་རག་རེད་ད་ཡ་ཡ། Take your time, okay? ཡ། ད་ཟ་ཟ་ཟིན་ན་ཟིན་པ་ཡ། ཡ། ཅུ་ཅུ། དྲི་མ་ཡིན་པ། ཨ་མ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 ། Oh my God. དྲི་མ་ཨ་འདྲ་ང་པ་ཨ་རུ་རུ། ཨ་ཙི་མོ་འདི་ཚ་ཁ་ཙི་གི་ཚ་ལ་ཅོ་རུ་མ། ཕའི། ཨ་ན། Love you. ད་don't worry, okay. ཡ་མ་ཁྲེ་ཆེ་ད་རེས་སོ་རེས་སོ་ཡ། ཨ་རོ། ཨ་ཡོ། ཨོ་ཡ། ད་ཏིས་གོ་ཨ། ཡ་ཁོ་རེ་དུད་འགྲོ། ད་ ད་ཁྱོད་ཨ་མའི་ཕུ་ཐུང་དེ་མ་ཕུད་རོགས་བྱེད་ཡ། ད་ཨ་མ་དེ་ནས་ཕུ་ཐུང་ཅིག་ཕུད་དགོས་ཕ་ནས་སྐད་ཅིག་བཅར་ད། ང་ག་ཚོད་བཟོ་སེམས་པ་བཟོ་མ་རེད་ཡ། ཡ་དེ་ནས་ཨ་ཕ་དྲིན་ཆེན་མི་ལོ་ལྟ་ན་དཔེ་གསར་ད། ཡ་ཡ། ཨ་རོ། ཨོ་ཡ། ཧེ་ཤི་པ། ཨ་རོ། ཡ་ཡ་ཨ་ཕ་དྲིན་ཆེ། ཡ་ཡ་འབྲོག་མོ་དྲིན་ཆེ་ཅི་རེད་དེ། ད་དུས་ད་ལོ་རྩྭ་ཁ་དང་ཆུ་ཁ་ཡག་སོང་ལས་ཀྱི་འོ་མ་དེ་དཔེ་འདྲ་འདྲ་ཐོན་ཞིག་འདུག་ཡ། ཨོ་ཡ་ཡ་ཡ། ད་འུ་ཚོ་དེ་ཨ་མས་ཁྱོག་ཤི་མི་དང་ཨ་ཕ་དང་དོན་གྲུབ་གཉིས་ཀྱིས་སྐྱོར་རོགས་བྱེད་ཡ། ཨོ་ཡ་ཡ་ཡ། ད་ཨ་ཕ་གིས་བཀྱག་ནི་བཀྱག་དགོས་ལེ་རེད་དེ། ཨ་ཕ་སྐྱེས་པ་ཐང་ཐང་བ་ལེ་མ་རེད། ད་མེ་དྲག་མེ་དྲག་བྱས་ན་དོན་གྲུབ་ཧུ་རུ་དྲག་ལེ་རེད་ཡ། ཡ་ཁོ་རེ་དོན་གྲུབ། ཁོ་རེ་དོན་གྲུབ། ཅི་རེད་དེ་ཨ་ཕ་དྲིན་ཆེ། ཡ་ད་ཁྱོད་ཀྱི་འོ་ཟོ་དེ་སྐྱོར་ཤོག་ཟེར། ཨ་མ་གི་འོ་ཟོ་དེ་བཀྱག་ཤོག་ཡ། འོ་ཟོ་དེ་ངས་བཀྱག་དགོས་ལེ། ཨོ་ཡ་ཡ། ཨ་ཀ་ཅོ་སོང་ཟེར་རེད་ཨ། ཁྱེད་ཅག་ལུང་པ་འདི་སླེབས་བྱས་པེ་ཤག་འབུམ་མང་པོ་སྤྲད་བྱས་ཨ། འདི་ལ་ལས་ཀ་བྱེད་ག་ལེན་ཡིན་དུས་ཙམ་པ་སྐེད་པ་ན་གི་འདུག་པུས་མོ་ན་གི་འདུག So many excuses, my dear. ད་དེ་འདྲ་ག་འདྲ་རེད་ཨ། ཀ་ཅོ་སོང་ཟེར་ཨ། ད་ཟླ་བ་མི་རེ་དགོས་རེད་ཡ། གླ་ཆ་འདི་ང་ལ་སྤྲད་དགོས་རེད་ཟེར་དུས། དེ་ནས་སྤྲད་ལ་མ་སྤྲད་ལ་བྱེད་ད། འདུ་ཚོགས་དཔེ་ངན་པ་ཨ་རུ། ད་ཞག་ཞུ་ཞག་ཞུ་ཡ། ཡ་ད་ང་ད་ཡོང་ནས་སྙིང་སྡུག་ཞིག་རག་སོང་བ་དེ་ཡག་པོ་བྱུང་སོང་ཡ། ད་ཡ་སྐད་ཆ་མང་དྲགས་ནས་ག་རེ་བྱེད་དགོས་རེད། ད་དགའ་ཅི་ནས་ཆགས་ཟེར་ཡ། རེད་རེད་རེད་ཡ། ག་རེ་ཡོ། ཡ་ཤབ་ཨ། ཤབ་ཅབ་ཅབ་ཨ། It's too heavy. ལོན་ཌོན་གྱི་སྐད་དུ། It's too heavy. ཨེག་སེན་འདི་ཏིས་འཇགས་ལ་རེད་ཡ་ཡ། ཡ་ཡ་ག་རེ་ཡ་ཡ། འདི་འདི་རེད་ད། འདི་འདི་རེད་ད་ལོ། འདི་གོ་མ་སྤྲད་རེད་ཨ་རོ། ཡ་སྤྲོད་མ་ད། ད་ཧ་གོ་བ་བྱེད་མ་གཏོགས་ཡ། ཡ་ཡ་ག་རེ་ཡ་ཡ། ཨ་རོ་ཁ་ཆ་ས། ཨ་མ། Oh my God. Too much milk. ཨ་མ་འོ་མ་ཨ་འདྲ་ཡག་མོ་གི་ཨ། ད་ང་ཚོ་ག་རེ་བཟོ་ག་ཨ། ཁ་པ་ཅི་ནོ་བཟོ་ག་མ་ཆ་ལ་ཏེ་བཟོ་ག་ག་རེ་བཟོ་ག་ག་རེ་བཟོ་བཟོ་རེད་དོ་ཨ། ཀ་ཅོ་བཟོ་བ་ཏྲ་ཏྲི་ཞིག་བཟོ་བཞག་ར། ཡ་ཡ་ཡག་པོ་རེད། ཡག་པོ་རེད། ཡ་ཡ་ཡ། ཡ་ཅ་ཨ། ཤ་ཅ་ཨ། ཅ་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 ཤ་ཨ། འོ་ཡ་ཡ། ད་དོན་གྲུབ་ཡག་མོ་ཅིག་ལེན་ཤོག་ཨ། ཨ་ཡ་ད་ངས་མནན་དགོས་ཨ། ཨ་ཅི་རེད་དེ། ཨ་ཡ། དང་པོ་དེ་དཀོན་མཆོག་གསུམ་གྱི་ཞལ་ལ་ཆུ་ཡ་ལ། དང་པོ་དེ་དཀོན་མཆོག་གསུམ་གྱི་ཞལ་ལ་ཆུ་ཡ་ལ། ཆུ་གཉིས་པ་དེ་ལྷ་ཀླུ་གཞི་བདག་རྣམས་ཀྱི་ཞལ་ལ་ཆུ་ཡ་ལ། ཆུ་གཉིས་པ་དེ་ལྷ་ཀླུ་གཞི་བདག་རྣམས་ཀྱི་ཞལ་ལ་ཆུ་ཡ་ལ། ཆུ་གསུམ་པ་དེ་ཨ་ཕ་དྲིན་ཅན་གྱི་ཞལ་ལ་ཆུ་ཡ་ལ། ཆུ་གསུམ་པ་དེ་ཨ་མ་དྲིན་ཅན་གྱི་ཞལ་ལ་ཆུ་ཡ་ལ། ཡ་ད་རེད་དེ་ཡ། འོ་ཡ་ཡ། ཁོ་རེ་དོན་གྲུབ། ད་ཁྱོད་ཀྱིས་ཡག་མོ་ཅིག་བསྐོར་ཤོག་ཡ། སྐོར་གོ་ཆོག་ན་དོན་གྲུབ་ང་ལ་ཡོད་རེད། ཨ་ལས་མ་སྐུ་ངོ་ན་ཁྱོད་རང་ཉན་ཡང་དགའ་པོ་ཉེ་པོ་བྱེད་དེར་ང་ཁུ་ཕྲག་དོག་ཟ་ལེ་རེད་ད་ཨ་རོ། ཡ་ཡ་ཡ། ད་ངས་བསྐོར་ལེ་ཡིན་ད། ཡ། མི་མང་ལྷན་རྒྱས་ཡག་པོ་བྱས་ནས་ལྟོས་ཤོག་ཨ། ཡ་ཁུ་རོ་རོ་ད་ཁུ་རོ་རོ། ཨ་ཕ་ད། ཨ་མ་དྲིན་ཆེན། དེ་ནས་ས་འདོན་འགྲོ་བའི་ཨ་ཁུ་རོ་རོ། ད་དུས་ད་ལོ་ མ་ཡག་པོ་ཞིག་སྡོད་ན། དེ་ནས་དོན་གྲུབ་ང་ལ་ཅི་སྤྲད་རེད་ཨ། ཡ་ད་དོ་དགོང་འདི་ནས་ནག་མོ་ཞིག་སྤྲད་ལེ་རེད་ཡ། ཨོ་ཡ་ཡ་ཡ། ལོ་འགྲོ་ལ་ནང་སྲིད་མང་པོ་ཡོད་རེད་ཟེར། ནང་སྲིད་བུ་མོ་མང་པོ་ཡོད་རེད་ཟེར་རེད། ད་ནག་མོ་ཅིག་སྤྲད་ལ་རེད་རེད། ཡག་པོ་རེད་དེ་ཡ། ཡ་ཁུ་རོ་རོ་ད་ཁུ་རོ་རོ་ཤེ་གི་ཤེ་གི་ཤེ་གི། ཡ་ཡ་ཡ། ཅི་ཤོ། ཅི། ཨ་མ། ད་ཡག་པོ་རེད་ཟེར། ཨ་མ། ཡ་ཡ་ཨ་ཕ་དྲིན་ཅན། ཡ་ཡ་འབྲོག་མོ་དྲིན་ཅན་ཅི་རེད། ཨ་དུས་ད་ལོ་དཀར་ཆུ་ཡག་སོང་ལས་ཀྱི་མར་དེ་དཔེ་འདྲ་འདྲ་ཐོན་ཞིག་འདུག་ཨོ་ཡ། ཡ་ཡ་ཡ་ངོ་མ་རེད་ཡ། དུས་ད་ལོ་ཡ་རྩྭ་ཁ་དང་ཆུ་ཁ་ཡག་སོང་ལས་ལ་དཀར་ཆུ་དཔེ་འདྲ་འདྲ་ཐོན་ལེ་རེད་ཡ། ཀོ་རེ་དོན་གྲུབ། ཀོ་རེ་དོན་གྲུབ། ཡ་ཨ་ཕ་དྲིན་ཅན། What happened? ཨོ་ཡ་ཡ་ད་ཁྱོད་ཀྱིས་དཀར་ཕུད་ཡག་པོ་ཅིག་ཕུལ་ཤོག་ཡ། དཀར་ཕུད་ཡག་པོ་ཞིག་ཕུལ། ཨོ་ཡ་ཡ། ཡིན་ན་ཡིན། དོན་གྲུབ་མེད་ན་སུ་ཡོད་སུ་རེད་ད། ཡ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག Long live His Holiness the 14th Dalai Lama. ཨོ་ཡ། ཨོ་ཡ་ད་ཡག་པོ་རེད། ཡ་ཁོ་རེ་དོན་གྲུབ། ཁོ་རེ་དོན་གྲུབ། ཨ་ཙི། What? ད་ཁྱོད་ཀྱི་ནོར་དེ་ཚོ་རྩྭ་ཁ་ཡག་ས་ཅིག་དང་ཆུ་ཁ་སོང་ས་ཅིག་ལ་རྒྱོབ་གཏོང་ཤོག་ཡ། ངའི་ལའིཕ་དཀྲོག་སྲིད་རེད་ཤག་དཀྲོག་སྲིད། Oh my God. ཡ་ཨ་ཕ་དྲིན་ཅན། ཡ་ཡ་ཅི་རེད་དེ། དེ་ཨ་མ་དྲིན་ཅན་གྱིས་ཟེར་ཡ་ལ་ད། ནོར་དེ་ཚོ་རྩྭ་ཁ་ཡོད་ཟེར་ད་ཆུ་ཁ་བཟང་ཟེར་ལ་རྒྱག་གཏོང་ཤོག་ཟེར། ག་ན་རྒྱག་དགོས་རེད་ད། ཨོ་ཡ་ཡ་ད་ཁྱོད་ཀྱིས་ཨ་ནི་བསམ་བློ་བཏང་ནས་ཨ་ནི་ག་པར་ཡག་ག་འདུག་ན་འདི་ལ་སྐྱབས་ཤོག་ཡ། ཨོ་བསམ་བློ་གཏོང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 ་། ཨོ་ཝུལ་ཝུལ་ཆེ་ལ་རྒྱག་ཤོག་ར། ཨོ་ཡ། ཡང་ན་དཀར་ཆུ་བསམ་ཡས་རྫོང་ལ་དེ་སྤང་ཆེན་པོ་ཞིག་གི་དེ་ལ་རྒྱག་བཏང་ཤོག་ཨོ་ཡ་ཡ་རེད། རེད་མ་རེད། ཨ་ཡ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 ་ག་རེ་ཡ་ཡ་ཅ་ཡ་ཡ་ཁྲ་ཁི་ལ་ཡ་ག་རེ་ཡོ་ཟེ་ཡ་ཡ་ཡ་ལོ་ལོ་ཡ་ཅ། ཨ་མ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 ། ཡ། ཡ་ག་རེ་ཡོ། ཡ་མ་འགྲོ། ཡ་ཁྲ་ཁི་ལ། ཡ་ག་རེ་ཡོ་ཟེ་ཡ་ཡ། ཡ་ལོ་པ་དོ་ལོ་པ་དོ། Clap clap. ཨ་ཙི། ཤ་རེད་དེ། ཡ། ཡ་ག་རེ་ཡོ། ཡ་ཁྲ་ཁི་ལ། ཡ་ག་རེ་ཡོ་ཟེ་ཡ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 ། ཡ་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 ཡ། དཀར་ཆུ་སུ་ཟེར། ཡ། ཤུགས་རྒྱག་ཤུགས་རྒྱག་ཨ་མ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 ། དཔེ་ད་ད་རེད་དེ། ཨ་མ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 ་ལོ་པ་དོ། ང་ནས་སོ་ཟེར། ཡ། ཨ་ཤི། དཀར་ཆུ་སུ། ཨ་ཡ།